ལགས་སོ། ཡ་ད་དེ་རིང་ང་ཚོ་གི་མར་འགོ་བཙུགས་པའི་ཞུ་བ་འདི། Sum of first n terms of an AP. AP ཁ་སང་ང་ཚོ་ག་རེ་བཙལ་བ་ལབ་ཡིན་ན་འདི་ནང་ལོགས་ནས་nth term ལབ་ན། མཐའ་མའི་གི་term བརྗོད་རེད་བ། ད་ག་ནང་བཞིན་འདིའི་ནང་ལོགས་term ག་ཚོད་འདུག་མཐའ་མའི་གི་term་20པ་དེ་ག་ཚོད་རེད། 50པ་དེ་ག་ཚོད་རེད། དེ་ལ་ང་ཚོ་nth term རེད། ད་དེ་རིང་ང་ཚོ་མར་འགྲོ་ཡ་དེ་sum of nth term རེད། གང་ལ་term ཞིག་སྤྲད་ཡོད་ན་term་5སྤྲད་ན་10སྤྲད་ན་20སྤྲད་ན་སྤྲད་ཡོད་ན། འདི་ཚང་མ་བསྡོམས་ན། ཨ་ནི་ག་རེ་བྱེད་ཀྱི་རེད། དཔེ་ཆ་བཞག་ན་རེད་བ་ད། ར་གལ་སྲིད་ང་ཚོ་ལ་འདི་འདྲ་གི་AP བྱེད་པ་ཆ་བཞག one བྱས་ད་ང་ཚོ་བསྡོམས་ཡིན་ད་རེད་བ། one plus two plus three plus four plus ད་དེ་ཚོ་ཕར་བསྡོམས་ལབ་ན། སོ་དང་པོ་དེ་ལ་འདི་ང་ཚོ་AP རེད་མ་རེད། རེད་བ། འདི་ང་ཚོ་གི་རེད་མ་རེད། AP རེད། AP ལབ་པ་ཡིན་པ་ན་ང་ཚོ་ཁྱད་ཆོས་ག་རེ་དགོས་ཀྱི་ཡོད་རེད། term དཔེ་ཆ་འདིར་གཅིག་གཉིས་གསུམ་བཞི་རེ་སྤྲད་ཡོད་པ་ཡིན་པ་ཡིན་ན། འདི་AP ཡིན་མིན་ལྟ་ཡ་ལ་ཁོང་ཚོ་གིས་ང་ཚོ་གི་D དེ་བཙལ་དགོས་རེད་བ། D བཙལ་རེད། འདི་ནང་D ག་ཚོད་འདུག་ཚང་མའི་གི་gap ག་ཚོད་འདུག་གཅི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 ག་ཡོད་དོ། བྱས་ཙང་འདི་ང་ཚོ་AP རེད་ལབ་ན་AP རེད། བྱས་ན་AP དེ་ཡེས་རེད་བ། AP དེ་གི་འདི་sum བཙལ་ལབ་ན། བསྡོམས་ལབ་ན་རེད་བ། དཔེ་ཆ་ང་ཚོ་དེ་འདི་བར་དུ་ཡོད་ཆ་བཞག་ལྔ་བར་བྱེད་པ་ཡིན་པ་ཡིན་ན་འདི་བར་དུ་ཡོད་ན། འདི་ཚང་མ་བསྡོམས་ལབ་ན་རེད་བ། ད་ང་ཚོས་sum ལབ་རེད་བ། sum ལབ་ན་འདུག་ཟེར་དེ་འདི་symbol འདི་རེད། sum of n། འདི་ཚང་མ་བསྡོམས། ད་ག་ཚོད་བསྡོམས་ལབ་ན་ལྔ་བསྡོམས་ལབ་འདུག་བ། དཔེ་ཆ་བཞག་ན་ང་ཚོས་དང་པོ་གཉིས་བསྡོམས་ལབ་ན་ག་འདྲ་ཡོང་ས་རེད། གཅིག་སྒང་ལ་གཉིས་བསྡོམས་ན་གསུམ་རེད་ལབ་ཀྱི་རེད་བ། གསུམ་སྒང་ལ་གསུམ་བསྡོམས་ན་དྲུག་རེད་ལབ་ཀྱི་རེད་བ། དྲུག་སྒང་ལ་བཞི་བསྡོམས་ན་10རེད་ལབ་ཀྱི་རེད། ཡང་10སྒང་ལ་ཡང་བསྐྱར་ལྔ་བསྡོམས་ན་15རེད། ད་དེ་ག་ཚོད་term་ལྔ་པོ་བསྡོམས་ལབ་ན་ལས་སླ་པོ་འདུག་གལ་སྲིད་100བར་དུ་བསྡོམས་ལབ་ན། 100བར་བསྡོམས་ལབ་ན་ད་ང་ཚོ་ལམ་སང་སྡོམ་ཐུབ་ས་རེད། ཁག་པོ་བྱེད་ས་རེད་བ། སོ་འདི་འདྲའི་སྐབས་སུ་རེད་བ། ཨ་ནི་sum ལབ་ཡོད་སྐབས་སུ་ད་དེའི་ནང་ལ་ང་ཚོ་ཁྱད་ཆོས་ག་ལབ་ན་དེའི་ནང་ལ་formula གལ་ཆེན་པོ་ཞིག་རེད། འདིའི་formula དེ་ཡོད་པ་ནས་ཨ་ནི་ང་ཚོ་གི་རེད་བ་འདི་འདྲའི་གི་AP བྱས་ན་AP དེ་གི་ད་ག་ཚོད་བར་དུ་བསྡོམས་ལབ་ན་500བར་དུ་བསྡོམས་ལབ་ན་རེད། 100བར་དུ་བསྡོམས་ལབ་ན་རེད། 50བར་དུ་བསྡོམས་ལབ་ན་རེད། ག་ཚོད་བར་དུ་བསྡོམས་ལབ་པ་ཡིན་པ་ན་ཡང་formula དེ་གི་ལམ་སང་རག་ཐུབ་ཀྱི་ཡོད་རེད། བྱས་ཙང་sum ལབ་ཡོད་པ་སུ་ར་ང་ཚོ་བསྡོམས་ལབ་དགོས་རེད་བ། བྱས་ཙང་AP སྤྲད་ན་འདི་AP དེ་རེད་བ། གང་ཟག་བསྡོམས་ལབ་ག་འགྲོ་དུས་formula གལ་ཆེན་པོ་ཞིག་ཡོད་རེད། བྱས་འདི་formula དེ་དང་པོ་ང་ཚོ་མར་སྟོན་ཡ་བྱས། ཨ་ནི་འདི་formula དེ་བེད་སྤྱོད་བཏང་ན་ཏག་ཏག་སླེབས་ཐུབ་ཀྱི་འདུག་བས། སོ་འདི་འདྲ་ཞིག་ལ་ང་ཚོ་ཕར་འགྲོ་ཡ་ཡིན། རེད་བ། དང་པོ་དེ་ལ་རེད་བ། ད་སྔོན་མ་དོ་ལ། རྒན་ལགས་གཅིག་གིས། ཨ་ནི་འཛིན་གྲྭ་གཅིག་ནང་ལོགས་ལ་ད་ཕྲུ་གུ་ཚང་མ་ལ་འདུག་ལབ་རེད། གཅིག་ནས་100བར་དུ་བསྡོམས་ལབ་རེད་བ། གཅིག་ནས་100བར་དུ་བསྡོམས་ལབ་རེད། ད་དེ་མ་འགྲོ་གི་རེད་བ། ཨ་ནི་མཐའ་མ་དེ་ལ་ང་ཚོ་ག་ཅིག་རེད། 100། གཅིག་ནས་100བར་དུ་བསྡོམས་ལབ་རེད། གཞན་པ་སྐད་ཆ་ལབ་ཡོད་མ་རེད། གཅིག་ནས་100བར་དུ་བསྡོམས་ལབ་རེད། ད་ཕྲུ་གུ་ཚང་མ་བསྡོམས་དེར་དེ་གིན་ང་ཚོ་བསྡོམས་པ་ནང་བཞིན་ཡོད་དེ། One plus three, two, three, three plus three, six, six plus four དེ་འདྲ་བསྡོམས་འགྲོ། ཨོ་ཧ་ལམ་ཚང་མ་རེད། དེའི་ནང་ལོགས་ལ་རེད་བ། མི་གཅིག་ཡོད། ཕྲུ་གུ་གཅིག་ཡོད། ཕྲུ་གུ་དེ་ད་ཕྲུ་གུ་དེ་མིང་ལ་ཕྱིས་སུ་ང་ཚོ་སླེབས་བསྡད་ཡོད་རེད་བ། ཨ་ནི་གོས་ལེ། ད་physics ལབ་ན་འགྲིག་རེད། mathematician ལབ་ན་འགྲིག་རེད། ཕྱིས་སུ་རེད་བ། ཁོ་རང་གིས་ག་རེ་བྱས་ཡོད་ལབ་ཡིན་པ་ན་ཨ་ནི་དེ་ཡིན་མདོག་ཞེ་པོ་ཞིག་བསྡོམས་པ་རེད། སྡོམ་སྟངས་དེ་ལ་བལྟ་ནས་རེད་བ། ཨ་ནི་གཞི་ནས་ང་ཚོ་འདི་ནས་formula ཆགས་བསྡད་རེད། ད་ཁོས་ག་རེ་བསྡོམས་པ་རེད་ལབ་ན་ད་སྡོམ་སྟངས་དེ་རེད་ད། དེ་ག་རེ་བསྡོམས་པ་ལབ་པ་ཡིན་པ་ན་དེ་བསྡོམས་ལབ་ཡོད་རེད་བ། སོ་དེ་ལ་ང་ཚོས་ག་རེ་བྱས་རེད། S1ལབ་རེད། དེ་གང་ཟག་ཡར་སྡོམ་གྱི་ལབ་རེད། ཁོས་ག་རེ་བྱས་པ་ལབ་ན་ལམ་སང་S གཞན་པ་ཞིག་བཟོས་རེད་དེ། S2ཞིག་རེད་བ། S གཞན་པ་དེ་ལམ་སང་ག་རེ་བྱས་ལབ་ན་དེ་ཁོང་ཚོས་ཡང་བསྐྱར་ཡར་བཏང་ཤག་སོ་དེ་one དེ་མ་ཤོར་འདུག་བཞག་ཤག་རེད་བ། དང་པོ་S ཞིག་བསྡོམས་པ་རེད། དེ་རང་ཆ་ཡང་གོ་དོན་ལོག་ག་རེ་གོ་དོན་ལོག་པ་ལབ་ན་ཁོས་100དེ་སྔོན་ལ་ཨ་ཁྲེལ་ཁོས་གར་ལྟ་ཁོས་གི་method འདིར་ལྟ། plus དེ་བྱས་ན་ག་ཚོད་རེད། 99རེད་བ། plus ད་ག་རེ་ན་འགྲོ་ར་ཐ་མ་ག་རེ་རེད། two ལི་ར། plus ག་ཚོད་ལི་རེད། one ལི་ར། དེ་99རེད་བ། ད་ཁོས་ག་རེ་བྱས་པ་རེད། དང་པོ་ཚང་མ་དེ་འདྲ་བྱས་ནས། ད་དེ་འདྲའི་ནམ་བར་མང་པོ་བྲིས་དགོས་ཡོད་མ་རེད་བ། ཁོ་དེ་ཚོ་བྲིས་ཆ་འགྲིག་རེད་བ། དེ་རང་ཆ་གོ་དོན་ལོག་ཁོས་ག་རེ་བྱས་པ་རེད། རེ་རེ་བྱས་ནས་ཚུར་བསྡོམས་པ་རེད། བསྡོམས་ན་ག་རེ་སླེབས་འདུག S དང་S བསྡོམས་ན་ག་ཚོད་རེད། 2S རེད་བ། equal to ལབ། དེ་བསྡོམས་དང་། 100སྒང་ལ་གཅིག་བསྡོམས་ན་ག་ཚོད་རེད། 100དེ་གཅིག་རེད་བ། plus 99 plus 2, 101 plus ཚང་མ་ད་ལི། 99 plus 2, 101 plus 100 plus 1, 101. ཚང་མ་ལ་ལམ་སང་ག་ཚོད་འདུག 101, 101, 101. ད་ཡོད་ག་ཚོད་རེད། 2S ལབ། 101བྱེད་རྒྱུ་ག་ཚོད་རེད་ང་ཚོ། 100ཡོད་རེད་དེ་ལ། 101 གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ག་ཚོད་ཡིན། 100ཡོད་རེད་བ། So་101་བྱས་ཡོད་ག་ཚོད་རེད། 100་ཡོད་རེད། So་ད་ང་ཚོ་འདི་བཙལ་དགོས་ར། བཙལ་ག་འགྲོ་སའི་S་རང་འདྲ་བཞག་བཞག་པ་ནི་2་དེ་ག་རེད། Denominator་ལ་མར་འཁྲུད་ར། དེ་གཉིས་ཕར་multiply་བཏང་། དེ་གཉིས་ཕར་multiply་བཏང་སྐབས་སུ་ང་ཚོ་ག་ཅི་རེད། 1002་ཡོད་ར། 00་divided by དེ་2་དེ་མར་སླེབས་ན་2་དེ་ཕར་བཏང་། So འདི་ག་རེ་ཆགས་འདུག་ལབ་ཡིན་པ་ན་2 ones are 2, 2 fives are 10་རེད་བ། ཡང་བསྐྱར་དེ་གཉིས་ཕབ་དགོས་ར་0་ཞིག་ཡས། 2 fives are 10 and་0་ཞིག་ལ། ཁོ་answer་འདུག་ཟེར་ར། ད་step་ག་གེ་འགྲོ་བ་མ་རེད་འདི་ནང་ལོགས་ལ། སྙིང་རྗེ་འདུག་ཡང་། བྱས་ཙང་sum of nth term་ལབ་ཡིན་པ་ན་ད་sum་ལབ་ག་འགྲོ་དགོས་སུ་AP་ཅིག་ག་ཚོད་སྤྲད་པ་དེ་སྡོམ་ལབ། So སྡོམ་ག་འགྲོ་དགོས་སུ་formula་ཁྱོད་ད་ག་རང་བེད་སྤྱོད་བཏང་། So དེ་ག་འདྲ་སྙིང་རྗེ་སྡོམ་འདུག་རེ་རེ་བཞིན་སྡོམ་དགོས་མི་འདུག་ཨ། ཁོ་དུས་ཚོད་ཐུང་ཐུང་ཞིག་ལ་answer་རག་གི་འདུག་ཨ། བྱས་ཙང་ད་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་གཞི་ནས་ང་ཚོ་གི་ད་sum of nth term་གི་formula་ཞིག་རེད། འདི་ང་ཚོ་མར་སྟོན་ཡིན་ད། So དེ་རིང་ང་ཚོ་ཞུ་གལ་ཆེ་ནས་formula་ཧ་གོ་བ་བྱས། ཨ་ནི་ངས་ཚོ་དེ་example་བཞག་ཨ་ནི་ཁྱོད་རང་ཚོ་ལ་ནང་ལས་ཞིག་སྤྲད་ད་རེད་བ། མཇུག་བསྡུ་ཞིང་། So དང་པོ་འདི་འགོ་ཚུགས་ས་རེད་བ། བྱས་ཙང་ང་ཚོ་དེ་འདྲས་ཀྱི་གཅིག་ནས་བྱས་ནས་100་བར་དུ་སྡོམ་ལབ་ན་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཞུ་རྒྱག་དགོས་ཡ་ཡོད་མ་རེད། ཁོ་དུས་ཚོད་དེ་འདྲས་ཀྱི་དུས་ཚོད་ཡོད་མ་རེད། So དེ་འདྲས་ཀྱི་method་ཕར་བེད་སྤྱོད་བཏང་བ་ཡིན་པ་ཡིན་ན་དེ་གི་ཏན་ཏན་ཕན་ཐོགས་ཀྱི་རེད་ཞུ་བྱས། ད་དེ་རིང་ང་ཚོ་ག་རེ་ན་formula་དེ་མར་སྟོན་ཡིན་ད། ཡ་ད་ཁ་སང་ང་ཚོ་གི་ག་ཚོད་nth term་སྦྱངས་ཚར་ཡིན་པ། འདི་གི་nth term་ནང་ལོགས་ལ་ང་ཚོ་ག་འདྲས་ལབ་བསྡད་ཡོད་ལབ་ཡིན་པ་ཡིན་ན། ཨ་ནི་ག་ཚོད་འདི་nth term་གི་formula་ག་ལབ་ན་A། A གི་གཞུག་ལ་ལམ་སང་term་གཉིས་པ་དེ་ང་ཚོ་ལེན་ལ་ག་ཚོད་རེད། A plus D, A plus 2D, 3D་ལབ་ནས་མར་འགྲོ་གི་ཡོད་བ། ད་འདི་གཞི་བཟུང་བྱས་ནས་ད་ལྟ་ང་ཚོ་ག་ལབ་ན་sum་ལབ་དགོས་ར། སྡོམ་ལབ་དགོས་ར། So དེ་ལ་ང་ཚོ་represent་ག་བྱས་ན་Sn་རེད། N་ང་ན་ད་term་ག་ཚོད་ན་ཧ་གོ་མ་རེད་བ། So ང་ཚོ་མར་སྡོམ་ལབ་ག་འགྲོ་དགོས། འདི་ང་ཚོ་formula་ག་རེ་ལབ་ཀྱི་ལབ་ཡིན་པ་ན་sum་ག་རེ་གཏོང་དགོས་ན་term་ཚོ་སྡོམ་དགོས་ར། Term་དང་པོ་དེ་ང་ཚོ་ག་རེ་རེད། A་ལབ་ཀྱི་ར། ང་ཚོ་term་དང་པོ་དེ་A་བྱས། Term་གཉིས་པ་དེ་ང་ཚོ་ག་རེ་རེད། A་སྒང་ལ་D་སྡོམ་ན་དེ་ལ་ང་ཚོ་གི་term་2་དེ་རེད་བ། ད་ནང་བཞིན་དེ་ང་ཚོ་3། ད་དེ་term་གསུམ་པ་དེ་སྡོམ་དུས་ག་ཅི་རེད། A plus 2D་རེད་བ། So དེ་གཞི་བཟུང་ང་ཚོ་ག་ཅི་རེད། ཕར་སྡོམ་འགྲོ་གི་རེད་བ། ད་term་མཐའ་མ་དེ་ལ་ང་ཚོ་ག་རེ་རེད། ཁ་སང་ང་ཚོ་nth term་བཙལ་ག་འགྲོ་སའི་formula་ཡོད་བ། Term་མཐའ་མ་དེ་མིང་ལ་ག་ཚོད་ལབ་ན་A plus n minus 1D། དེ་term་མཐའ་མ་དེ་དེ་ཡིན་པ། ཁ་སང་ང་ཚོ་An གི་formula་ཡོད་བ། A plus n minus 1D། ད་དེ་ངས་དེ་གིན་ང་ཚོ་གི་ཨང་ཀི་ལ་གཞི་བཞག་པ་དེ་100་དེ་ཡིན་པ་ཡིན་ན་དེ་སྒང་ལ་ག་99་ཡོད་ར། དེ་ག་རེ་ལབ་ན་plus་ལབ། དེ་second last་དེ་ག་རེ་བྱེད་ཀྱི་ལབ་པ་ཡིན་པ་ན་A plus n minus 2D་རེད་བ། དེ་1D་ཡིན་ན་2D, negative 3D, negative 4D། So ཡ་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 འགྲོ་གི་ར། ད་D་དེ་གང་ལྟར་ང་ཚོས་ག་ཞིག་རེད། གཅིག་གཅིག་ཉུང་བཏང་ར། དེ་ནས་སུ་ཡོང་དུས་མང་མང་བཏང་གི་ན་1་ཡོང་དུས་ག་ཞིག་རེད། ཉུང་ཉུང་ཉུང་བཏང་ར། So དེ་འདྲ་ཞིག་ར། ཕ་ལས་འདི་ལྟ་བུ་བསྡད་ཀྱི་རེད། Term་དང་པོ། Term་གཉིས་པ། Term་གསུམ་པ། Term་མཐའ་མ་དེ། Last term, second last, third last, 3D, A minus 3D འདི་རེད་བ། ད་ག་ཆོད་ན་དེ་གིན་གྱི་ང་ཚོའི་གི་1 2 3 4་ལས་སྡོམ་སྟངས་བརྗོད་དེ་གཅིག་པ་ཤེས་ཡ་ག་ཆོད་ན་ཡང་བསྐྱར་ང་ཚོ་ག་ཆོད་རེད། དེ་ང་ཚོའི་གི་reverse་བྱས། ག་ཆོད་ན་ཡང་བསྐྱར་ད་Sn་སྡོམ་ག་འགྲོ་སུ་དེ་གིན་མཐའ་མ་ཆོད་རེད། གང་ལེན་ད། A plus n minus 1D་བྱས། Plus། དེ་ཡང་བསྐྱར་འགྲོ་གི་རེད་བ། ལེན་འགྲོ་བ་ཡིན་པ་ཡིན་ན། A plus n minus 2D་བྱས། Plus་ད་འདུག་སེ་སྡོམ་འགྲོ་གི་རེད་བ། ཨ་ནི་ཡ་ཡ་ཡ་འགྲོ་འོ་སོ་མཐའ་མ་ག་རེ་ལས། A plus D་ཞིག་རེད་བ། A plus D plus་དེ་མཐའ་མ་ག་རེ་ལས། A་རེད་བ། ད་ཁ་ཐོག་དེ་གི་སྡོམ་མ་ཞིག་མ་སྡོམ་དང་རེད་བ། S དང་S་སྡོམ་ག་གཅིག་པ་རེད་བ། So་2Sn། N། N་ལབ་ན་ད་ཧ་གོ་མ། མཐའ་མ་དེ། མཐའ་མ་དེ་ཨང་ཀི་ག་ཚོད་རེད་ཧ་གོ་མེད་བ། བྱས་ཙང་ང་ཚོ་ག་ཤོད་ལབ་ན་Sn། N། Term་ག་ཚོད་ཡོང་ཤུགས་རེད་བ། So དེ་ཧ་གོ་མེད་སོང་ཙང་Sn་ནས་བཞག་རེད། Now let's see. Add. So the number one, this is term one and this is another term one. Now we are going to add this. ད་མ་སྡོམ་ཡིན་ད། དེ་ལ་A་1་ཞོར་རེད། དེ་ལ་A་ཞོར། So་A་གཉིས་དེ་བསྡོམས་ན་ག་ཚོད་རེད། 2A། དེ་རང་ཆ་འགྲིག་རོ། Plus n minus 1D། དེ་གཉིས་འགྲིག་སོང་ཨ། ད་གཉིས་པ་དེ་ལ་འདི་དང་འདི་གཉིས་བསྡོམས་དང་། འདི་གཉིས་བསྡོམས་པ་ན་ག་རེ་ཆགས་ཀྱི་འདུག་སྒང་ལ་ག་ཚོད་འདུག་ན་A plus D འདུག་ཨ། འདི་འདི་མཉམ་བསྡོམས་པ་ཡིན་ན། Plus A་བྱས་plus n minus 2D་ལྟ་ལ། Bracket་དེ་ཁ་ཕྱེ་གི་ན་ག་རེ་འདུག A plus D་བྱས་plus ཡང་བསྐྱར་A་རེད་བ། དེ་ཕར་ཁ་ཕྱེ་ནས་ཕྱིན་པ་ཡིན་ན་དེ་ག་རེ་ཆགས་འདུག་ལབ་པ་ཡིན་པ་ན། plus nD plus 2D རེད་བ། So A དང་A བསྡོམས་ན་ག་ཚོད་རེད། 2A རེད་བ། A དང་A བསྡོམས་ན་2A རེད། ད་རེ་ཞིག་ང་ཚོ་D ལ་བསམ་བློ་བཏང་ལ། D དེ་ལ་གཅིག་འདུག་དེ་ལ་D negative་2རེད་བ། འཐེན་པ་ན་negative་1རེད་བ། So དེ་nD རེད་བ། Plus nD minus D རེད་བ་དེ། ག་ཅི་རེད་དེ། དེ་D རེད་བ། Positive རེད། དེ་D རེད་བ། དེ་ག་རེ་ལ་negative་2རེད་བ། So་1 minus 2ལབ་ཡིན་པ་ན་negative་1རེད་བ། So that is D རེད་བ། ད་གཅིག་པ་གཅིག་རྐྱང་རེད། དེ་ཡིན་ན་བཞིན་2A དེ་ཕར་རང་འཇགས་བྲིས། Plus ལ་D དང་D common དུ་ཕར་བཏོན་དང་n minus 1D། So མདོར་བསྡུས་ན་ག་རེ་ཆགས་འདུག་དེ་term་2དེ་དང་དེ་term་2གཉིས་དེ་བསྡོམས་པ་ན་ག་རེ་ཆགས་འདུག 2A n minus 1D plus 2A plus n minus 1D plus གཅིག་པ་གཅིག་རྐྱང་རེད། 2A n minus 1D དེ་ཡང་2A n minus 1D། ཚང་མ་རོགས་ལ་ལ་དེ་ཡིན། ང་ཚོ་ཕ་ཚན་101 101 101སླེབས་འདུག་གཅིག་པ་གཅིག་རྐྱང་བྱས་ན་ང་ཚོ་ཕོར་མུ་ལ་ད་ག་རང་སླེབས་འགྲོ། ད་ཐ་མ་དེ་བསྡོམས་པ་ཡིན་ན་ད་ག་རང་ཡང་A དང་A བསྡོམས་ན་ག་ཚོད་རེད། Plus ར་2Aརེད་བ། Plus n minus 1D། ད་ག་རེ་མ་ག་རེ་བསྡོམས་པ་ཡིན་ན་ག་རེ་སླེབས་འདུག 2A plus n minus 1D སླེབས་འདུག So འདི་ཚང་མ་རོགས་འདི་སླེབས་འགྲོ། So འདི་གང་ཟག་གཅིག་རེད། རེད་བ། དེ་གང་ཟག་གཅིག་རེད། So དེ་གང་ཟག་ལ་ང་ཚོ་གི་གཅིག་སླེབས་ཀྱི་ཡོད་ན་དེ་ང་ཚོ་གི་གཅིག་བྱེད་རྒྱུ་ག་ཚོད་རེད་རོ་ད། འོ་ཡ། ད་དེ་འདྲའི་ག་ཚོད་རེད། N times རོ། དེ་འདྲ་ག་ཚོད་མ་ཧ་གོ་མ་ར་ང་ཚོ་གི། So ག་ཚོད་རེད། N times། So N ལ་དེ་རེད། So ཡིན་པ་སོང་ཙང་ང་ཚོས་ད་འདི་མ་སྡོམ་ཚར་ཡིན་པ། So འདི་རང་འཇགས་བྲིས་ད་འདི་2བྱས་ར་2དུ་བ་ལ་ཕབ་བཞག་ན་འགྲིག་ཡང་ལན་འདུག་སེ་བྲིས་བཞག་དེ་ར། S N ལ་equal to འདི་འདྲའི་བྱེད་རྒྱུ་ག་ཚོད་ཧ་གོ་མ་ར། So2A plus n minus 1D འདི་འདྲ་རྐྱང་རེད་དོ། འདི་འདྲ་བྱེད་རྒྱུ་ག་ཚོད། N times། N ཡོད་རེད། N འདི་ག་དུས་100ཡོང་སྲིད་རེད། 200ཡོང་སྲིད་རེད། Can be a 500། ལོ་ད་ག་ཚོད་ནས་ཡོང་སྲིད་རེད། ཁོ་རང་ང་ཚོས་ག་རེ་བྱེད་པ་རེད། N ནང་བྲིས་པ་རེད། ད་འདི་ང་ཚོས་ཡར་ཅིག་བཏང་བཞག་འདི་མདུན་ལ་བཞག་བཞག་པ་ཡིན་པ་ན་2དེ་མར་བཏང་ཡིན་ད། So S of N which is equal to འདི་ཡར་སྒང་ལ་ལེན་པ་ཡིན་ན་གཅིག་པ་ར་མ་འགྲིག་པ་ད། འདི་2དེ་མར་བཏང་། 2A plus n minus 1D། So འདི་ང་ཚོའི་ཕོར་མུ་ལ་རེད། ད་མདོར་བསྡུས་ན། འདི་ནི་མར་རང་འཇགས་བྲིས་ཡིན་འདི་ནང་ལ། So N འདི་གཅིག་པུ་སྒང་ལ་བསྟན་2འདི་གི་མར་ཌི་ཝའིཌ་བཏང་། So N divided by 2། འདི་ངེད་ཀྱི་བྷི་རེ་ཀེ་ཊི་རང་འཇགས་བྲིས་ཤིང་། So ད་འདི་ཕོར་མུ་ལ་དེ་ཤེས་པ་ཡིན་ན། འདི་གི་ཕོར་མུ་ལ་དེ་ཤེས་པ་ཡིན་ན་རེད་བ། ཨ་ནི་དེ་གི་ང་ཚོ་སྐད་ཆ་ཞུ་བ། 100བར་དུ་བསྡོམས་ན་ག་ནས་སླེབས་ཀྱི་རེད་ལབ་ཞུ་ར་དེ་འདི་བེད་སྤྱོད་བཏང་རྒྱུ་རེད། S sum བསྡོམས། N ལབ་པ་ཡིན་པ་ན་དེ་ཊརམ་ག་ཚོད་ཡོད་པ་དེ་སྟོན་གྱི་ཡོད་རེད། N ལབ་ན་བྱས། A ལབ་ན་ནི་ཊརམ་དང་པོ་དེ་རེད། N དེ་ཧ་གོ་བ་བྱས། ཊརམ་ག་ཚོད་ཡོད་པ་དེ་བྱས། D ལབ་ན་ནི་ཀོ་མོན་ཌི་ཕ་རེན་སི་དེ་རེད་བ། ད་ཨེག་ཛམ་པལ་དེ་གིས་ང་ཚོ་སྡོམ་རྒྱུ་བྱས་དེར་བསམ་བློ་བཏང་འགྲོ་ཡིན་པ་ན་ང་ཚོ་དེ་གིས་ག་ཚོད་སྡོམ་པ། 1 plus 2 plus 3 plus 100བར་སྡོམ་ར། ཨན་སར་དེ་གིས་དེ་བཏང་དེ་མེད་ཤ་ཡིན་ད། ད་ང་ཚོ་ཕོར་མུ་ལ་བེད་སྤྱོད་བཏང་ཕྱིན་པ་ཡིན་ན་S of 100སྡོམ་ལ་རེད་བ། ཊརམ་ག་ཚོད་རེད། 100ཡོད་རེད་བ། So which is equal to འདི་ནང་ལ་ག་རེ་ཧ་གོ་འདུག A ག་ཚོད་རེད། A དེ་ང་ཚོ་གི་1རེད། D ག་ཚོད་རེད་འདུག་དེ་1རེད། So དེ་མར་སྡོམ་འགྲོ་ཡིན་པ་ན་ཕོར་མུ་ལ་བཅུག་གིན་ད། N ག་ཚོད་རེད། N ང་ཚོས་དེ་ན་100བཞག་ཡོད་བ། So 100 divided by 2བྱས། བྷི་རེ་ཀེ་ཊི་ནང་ལ་བྲིས། 2A། A ལབ་ན་1རེད་བ། So 2 ones are 2བྱས། Plus n minus 1ལབ་ན་99རེད་བ། So 99 into D 1རང་འཇགས་རེད་བ། So དུ་ས་བཏང་བྱས་ནས་འདི་ཕར་ཀེན་སེལ་བཏང་ན་50། And multiply དེ་གཉིས་བསྡོམས་ལ་འདུག་བ། So་99སྒང་ལ། 99སྒང་ལ་གཉིས་བསྡོམས་པས་ན་101རེད་བ། So 101. So 101 multiply 5 བཏང་ད། Five ones are five, five zeros are zero, five ones are five, one zero left. བྱས་ཙང་བཏང་ནས་འགྲོ་བ་ཡིན་པ་ན་ཨན་སར་འདི་རེད། ད་དེ་ལས་སླ་ཆགས་པ་རེད། ག་ས་ཕོར་མུ་ལ་དེ་བེད་སྤྱོད་བཏང་ནས་འགྲོ་བ་ཡིན་པ་ཡིན་ན། So དེ་ཡིན་པ་སོང་ཙང་ཡང་བསྐྱར་ངེད་ཀྱིས་དེ་ལ་ཨེག་ཛམ་པལ་བརྗོད་དེ་ང་ཚོ་ཕར་སྡོམ་འགྲོ་ཡིན། ཡ་ད་དེ་ད་གན་ཡང་འདི་ནང་ལ་ང་ཚོ་དེ་ཁ་སང་ང་ཚོ་གི་nth term སྐབས་སུ་ཡོད་དེ་དེ་AP རེད་མ་རེད། So 3, 5, 7, 9, 11, 13, 15། དེ་ཕར་སྡོམ་ན་ད་ཡང་ང་ཚོས་ནམ་རྒྱུན་སྡོམ་པ་ན་ཞིག་སྡོམ་ན་ ལྔ་སྒང་ལ་གསུམ་བསྡོམས་བརྒྱད་རེད། བརྒྱད་སྒང་ལ་འདི་རེད། 15་རེད། 15་སྒང་ལ་འདི་བསྡོམས་ལ་24་རེད། It takes a time. ད་འདི་ང་ཚོ་ལས་སླ་པོ་ཡོང་བ་ཆེད་དུ་ག་ཚོད་ཕོར་མུ་ལ་བེད་སྤྱོད་བཏང་། སོ་ཕོར་མུ་ལ་བེད་སྤྱོད་བཏང་ཕྱིན་ན་དེ་ང་ཚོ་ག་ཚོད་ཊརམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། Only seven terms. Much easier. ད་གལ་སྲིད་ང་ཚོ་དེ་20་བར་དུ་བསྡོམས་ལབ་ཡིན་པ་ཡིན་ན་དཔེ་ཁག་པོ་ཆགས་སོང་བ། སོ་དེ་མ་ཚད་དང་པོ་ང་ཚོ་གི་ཨའི་ཌི་ཡ་ཅིག་ག་རེ་ལབ་ཡིན་པ་ཡིན་ན་དེ་ག་ཕ་ག་བར་དུ་གང་ཟག་བསྡོམས་ལབ་ན་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་S of one, two, three, four, five, six, seven. སོ་ག་ཚོད་རེད། ཊརམ་སེ་བེན་ཡོད་རེད་བ། ཊརམ་སེ་བེན་བསྡོམས། སེ་བེན་བསྡོམས་ག་འགྲོ་ལ་སོ་ཕོར་མུ་ལ་བྲིས་ལབ་རེད། ཕོར་མུ་ལ་ག་ཚོད་རེད། N by two, N by two, two A plus N minus one D. ད་འདི་ང་ཚོའི་ཕོར་མུ་ལ་འདུག་བ། So sum of seventh term. Seven term དེ་ཕར་བསྡོམས་ལབ་ཡིན་པ་ན་equal to seven རེད་བ་དེ། So seven by two bracket two བྱས། དེ་ནང་A ག་ཚོད་རེད། three རེད་བ། Into three བྱས། Plus དེ་ནི་ང་ཚོ་འཐེན་ནས་འགྲོ་གི་ཡོད། N minus one ལ་དེ་ནི་ཅིག་འཐེན་དགོས་རེད་བ། So six into D ལབ་ན་ག་ཚོད་དེ་ནང་ནས་གཉིས་རེད་བ། མར་འཐེན། སོ་ད་འདི་ལམ་སང་བཀའ་བཏང་དགོས་རེད། ཌེ་སི་མལ་ནང་ལ་ཁྱེད་ཀྱིས་བརྗེ་པོ་རྒྱག་མ་རེད། ཁོ་འདུག་བཞག་བཞག་ད་ཕ་ག་ནས་ཆགས་འགྲོ་གི་རེད། འདི་མ་རང་ཆགས་ཀྱི། Seven by two. So two threes are six plus six twos are 12, which is equal to seven by two into འདི་མ་འགྲིག་ལ་ར་འདི་གཉིས་བསྡོམས་དང་18། So two ones are two, two nines are 18. སོ་ང་ཚོ་ག་རེ་ལབ་སོང་ལབ་ན་seven into nine. Seven nines are 63. ད་སྡོམ་དུས་ལས་སླ་པོ་ཆགས་ཏེ་ཕོར་མུ་ལ་དེ་བེད་སྤྱོད་བཏང་བ་ཡིན་པ་ཡིན་ན། དེ་གལ་སྲིད་ང་ཚོ་ལག་ཆ་བཞག་རོགས་འདི་ད་ང་ཚོ་དེ་འདྲའི་ཊརམ་ག་ཚོད་པ་ཞིག་མི་འདུག་བདུན་མ་ཞིག་མི་འདུག་ཨ། གལ་སྲིད་ང་ཚོ་དེ་མ་མང་པོ་བྱས་རེད་20་བར་དུ་ཡོད་ན་20་བར་དུ་སྡོམ་ལབ་ན་དེ་ཁག་པོ་ཆགས་ས་རེད་བ། ལམ་སང་བསམ་བློ་བཏང་20་བར་དུ་སྡོམ་ཡས་ཡིན་པ་ན་ང་ཚོ་རེད་ག་ཚོད་ལབ་ན་རང་ཆ་བྲིས། A ག་རེ་འདུག་ལབ་ན་three རེད་ཤག D ག་ཚོད་འདུག་ལབ་ན་two རེད་ཤག་ཨ་ནི་ང་ཚོ་N རེད་བ། N། N་ལ་ནི་ཊརམ་ག་ཚོད་ཡོད་བ་དེ། དེ་ག་ཚོད་འདུག་ལབ་ན་ང་ཚོ་20་བར་དུ་བརྩིས་ལབ་རེད་བ། 20་བར་དུ་བརྩིས་ལབ་ན་ད་20་བར་དུ་ནི་ཁག་པོ་ཆེ་རེད་བ། སོ་ད་ང་ཚོ་ཕོར་མུ་ལ་བེད་སྤྱོད་བཏང་ཕྱིན་པ་ཡིན་ན་S་20་བར་དུ་བརྩིས་ན། S་20་བར་དུ་བརྩིས་པ་ཡིན་པ་ཡིན་ན། 20 by two རེད་བ། N by two bracket ནང་ལ་བྲིས། Two into A, A ལབ་ན་ང་ཚོ་ག་ཚོད་three རེད་བ། Plus N minus one, 19 into D, D is two. དེ་ཕོར་མུ་ལ་བཏང་ད་ལས་སླ་པོ་ཆགས་རེད་དེ། ད་ག་རེ་བྱེད་དགོས་འདུག་འདི་མལ་ཊི་པ་ལའི་བཏང་རོགས། འདི་ཌི་ཝའིཌ་བཏང་ལས་སླ་པོ་ཆགས་སོང་བ། So S of 20, S་20་ཡིན་པ་ཡིན་ན་སྐབས་ལྟར་ན་འདི་ང་ཚོ་ག་ཚོད་10་ཆགས་སོང་བ། འདི་ཕར་མལ་ཊི་པ་ལའི་བཏང་། Two threes are six. འདི་ཕར་མལ་ཊི་པ་ལའི་བཏང་། Plus two nines are 18, one eight, two ones are two, three. ལས་སླ་པོ་ཆགས་ཀྱི་ད་དེ། སོ་འདི་ཕར་བསྡོམས། Equal to 10 into bracket ནང་ནས་into རེད་བ། འདི་ཕར་བསྡོམས། རེད་བ། 40། 42། 44་རེད་བ། Is it? འདི་ཕར་བསྡོམས་པ་ཡིན་ན་གཉིས་44་རེད་བ། སོ་མལ་ཊི་པ་ལའི་བཏང་བ་ཡིན་པ་ན་which is equal to 440. So 440. གལ་སྲིད་ང་ཚོ་ཕ་གི་ལ་དེ་བ་སོ་ཨ་ནི་ཊརམ་20་བར་དུ་ཕར་བསྡོམས་ཕྱིན་པ་ཡིན་པ་ན་ཨ་ནི་ལས་སླ་པོ་ཆགས། ད་མདོར་བསྡུས་པ་ཡིན་པ་ན་ང་ཚོ་ག་རེ་འདུག་ལབ་ན་ཕོར་མུ་ལ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས། ཕོར་མུ་ལ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས། སོ་ཕོར་མུ་ལ་དེ་ལ་ལྟ་འདི་ར་ལས་ཀ་ཚང་མ་དཔེ་མདོར་བསྡུས་ཆགས་འགྲོ། བྱས་ཙང་ཕོར་མུ་ལ་དེ་ཡིན་གཅིག་མིན་གཅིག་པ་ཤེས་པ་བྱེད་རོགས་གྱིས། ཨ་ནི་སྡོམ་སྟངས་ནི་ལས་སླ་པོ་འདུག་བ། སོ་འདི་བྱས། ད་དེ་ཚོ་གི་ང་ཚོ་སམ་བཙལ་ཞིག་འདུག་བ། དེ་ནམ་རྒྱུན་ང་ཚོ་day to day life ནང་ལ་ཕན་ཐོགས་པོ་ཡོད། ད་ངས་ཨེག་ཛམ་པལ་བཞག་དེ་ཨན་སར་ཁྱོད་རང་བཙལ་ཨ། ངས་ཨེག་ཛམ་པལ་བཤད་འོ། ངས་སྒྲུང་ཞིག་བཤད་འོ། ད་ཁ་སང་སྤྱི་ཟླ་དང་པོ་ནས་བྱས་ནས་རོ། ཁྱོད་རང་ལ་ཁྱོད་རང་གི་ནང་ནས་པཱ་ལགས་ཀྱིས་སྤྲད་ན་རེད། ཨ་མ་ལགས་ཀྱིས་སྤྲད་ན་རེད། སྤུན་ཀྱག་གིས་སྤྲད་པ་ཡིན་པ་ན་རེད། ཁྱོད་རང་ལ་སྤྱི་ཟླ་དང་པོ་ནས་བྱས་ནས་རོ། ཨ་ནི་སྒོར་མོ་500 500 500 500་ཞིག་ཡར་སྤྲད་འོང་། སྤྱི་ཟླ་དང་པོ་ནས་ཁྱོད་རང་ལ་ག་ཚོད་སྤྲད་འདུག་ལབ་ན་སྒོར་མོ་1000་སྤྲད་པ་ད། སྤྱི་ཟླ་དང་པོ་ནས་ཁྱོད་རང་ལ་1000་སྤྲད་པ་རེད། ཟླ་བ་གཉིས་པ་སླེབས་རེད་བ། དེ་ལ་ཁྱོད་རང་ལ་ག་ཚོད་སྤྲད་པ་རེད། 500་ཞིག་སྤར་ནས་1500་ཆགས། 1500་ཆགས། སྤྱི་ཟླ་གསུམ་པ་སླེབས། ཁྱོད་རང་ག་ཚོད་རེད། 2000་ཆགས། ད་དེ་ན་ག་ཚོད་ཆགས་རེད། ང་ཚོ་སྤྱི་ཟླ་བཞི་པ་དེ་ཡང་རྫོགས་སོང་བ། ཡང་བསྐྱར་ག་ཚོད་ཆགས་རེད། 2500་ཆགས། ད་དེ་འདྲ་སྤྲད་བསྡད་པ། ད་བསམ་བློ་བཏང་། གལ་སྲིད་ཁྱོད་རང་གིས་ཟླ་བ་གཅིག་གཅིག་ལ་སྒོར་མོ་500 500་གཏོར་གྱི་ཡོད་ན། ཉུང་མཐའ་ལ་ད་སྒོར་མོ་500 500་གཏོར་གྱི་ཡོད་པ་ཡིན་པ་ཡིན་ན། ད་ཁྱོད་རང་གིས་ལོ་གཅིག་ལ་སྒོར་མོ་ག་ཚོད་གཏོར་གྱི་འདུག་ལོ་གཅིག་ལ་ནང་ནས་དངུལ་ག་ཚོད་ལེན་གྱི་ཡོད། ཟེར་ལབ་ཀྱི་ན་ལོ་གཅིག་ནང་ལ་ཟླ་བ་ག་ཚོད་རེད། ཟླ་བ་12་རེད་བ། སོ་ཨེན་དེ་ག་ཚོད་རེད། ཨེན་12་རེད་བ། ཨ་ནི་ཁྱོད་རང་རྩིས་ཤིག་རྒྱབ་དང་། ད་ག་ནང་བཞིན་ཁྱོད་རང་ལོ་གཉིས་ལ་ཁྱོད་རང་གིས་གལ་སྲིད་དེ་འདྲ་ལེན་བསྡད་པ་ཡིན་ན་ལོ་གཉིས་ལ་ཁྱོད་རང་གིས་ག་ཚོད་ལེན་ས་རེད། སོ་ལོ་གཉིས་ལབ་པ་ཡིན་པ་ན་ང་ཚོ་ག་ཚོད་རེད། ཟླ་བ་ག་ཚོད་ཆགས་འགྲོ་གི་རེད། ཟླ་བ་24་ཆགས་ཀྱི་རེད་བ། སོ་ཨེན་ག་ཚོད་རེད། 24་ཆགས་ཀྱི་འདུག་བ། ད་དེ་ཁྱོད་རང་གིས་བཟོས་དང་། ཟླ་བ་ལོ་གཅིག་ལ་ཁྱོད་རང་གིས་འགྲོ་སོང་ག་ཚོད་བཏང་གི་འདུག་གལ་སྲིད་ཁྱོད་རང་500་500་500་ལེན་འགྲོ་གི་ན་འགྲོ་སོང་ག་ཚོད་བཏང་གི་འདུག་ལོ་གཉིས་ལེན་པ་ཡིན་ན་ཁྱོད་རང་གིས་འགྲོ་སོང་ག་ཚོད་བཏང་གི་འདུག་འདི་ལ་དཔག་པའི་གི་ཁྱོད་རང་རྩིས་རྒྱག་རེད། དངུལ་ག་ཚོད་ལེན་གྱི་འདུག་གལ་སྲིད་ཐོབ་རྒྱ་ཐོབ་རྒྱ་བདུན་ལ་ལེན་ན་ཁྱོད་རང་གིས་ཚོར་གྱི་མ་རེད། མཐའ་མ་རྩིས་རྒྱག་ནས་ཁྱོད་རང་མང་པོ་ཞིག་མཐོང་ན་ཨོ་ངས་ཀྱི་ཞེ་པོ་ལེན་གྱི་འདུག་ད་བསམ་གྱི་རེད་བ། བྱས་ཙང་འདི་འདྲ་ཞིག་ཁྱོད་རང་གིས་རྩིས་རྒྱག་རོགས་བྱེད་ཨ། གལ་སྲིད་ཁྱོད་རང་འདུག་ས་500་500་500་500་ཟླ་བ་གཅིག་ལ་གཏོར་གྱི་ཡོད་ན། ཨ་ནི་ལོ་གཅིག་ལ་ག་ཚོད་གཏོར་གྱི་འདུག་ལོ་གཉིས་ལ་ག་ཚོད་གཏོར་གྱི་འདུག་འདི་ཁྱོད་རང་གིས་རྩིས་ཤིག་ཕར་རྒྱག་རོགས་བྱེད་ལེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།